བཀྲ་ཤིས་བདེ་ལེགས། ད་དེ་ནས་ཡང་སྙན་དང་སྙན་ཡིག་གཉིས་ལེན་ཚར་བའི་རྗེས་ལ་དེ་ནས་སྙན་བཅས་སྒྲ་བཅས་སྙན་ཡིག་གསུམ་གྱི་རྣམ་འབྲི་ག་རེ་ག་རེ་འདེམས་དགོས་ཡོད་མེད་འདེམས་སྟངས་དེ་སྐོར་ལ་ཞུ་ཡིན་རོ། ད་དེ་འདེམས་པ་ལ་དང་ཤོས་དེ་དེ་ལ་དེ་ཅིག་འདུག་དེའི་སྒང་ལ་ཅིག་ནས། དེ་ནས་དེ་འདུག་དེ་ལ་དེ་MP3TS ཟེར་ཅིག་འདུག་དེ་འགྲིག་གི་ཡོད་མ་རེད། དེ་MP3གཅིག་པུ་རེད། དེའི་སྒང་ལ་ཅིག་ནས་ད་ནི་དང་པོ་དང་པོ་ཅིག་འདུག་འོ་འདི་འདེམས་དགོས་ཀྱི་ཡོད་རེད། འོ་འདུག་སེ་བྱས་རོ། འདུག་སེ་བྱས་ཚར་བ་དང་ནི་འདིའི་འཁྲིས་ལ་སྐམ་པ་ཅིག་འདུག་སྐམ་པ་དེའི་སྒང་ལ་ཅིག་ནས། སྐམ་པ་དེའི་སྒང་ལ་ནེམ་ཚར་བ་དང་ནི་དང་པོ་ཨ་ནི་ད་སྙན་གྱི་རྣམ་འབྲི་དེ་འདེམས་དགོས་ཀྱི་ཡོད་ར། འདི་ག་རེ་རེད་ལབ་MP4MOV ཟེར་འདི་འདེམས། དེ་ནས་གཉིས་པ་དེ་སྙན་ཁོ་རང་རང་འདེམས་དགོས་ཀྱི་འདུག་དེ་འདེམས་དུས་ཙམ་པ་འདིའི་སྒང་ལ་ཅིག་ནས་དེ་གི་ནང་ལོགས་ནས་ཨིན་ཇི་གི་ཡི་གེ་H་དང་260ཡོད་རྒྱུ་དེ་འདེམས། ད་ནི་ད་འདི་ཕལ་ཆེར་སྒྲ་ཡིན་པ་ཡོད། སྒྲ་དེ་ཨ་ནི་འདི་ལ་འགྲོ། དེ་གི་ནང་ལོགས་ནས་རིང་པོ་རིང་པོ་ཡོད་རྒྱུ་ཅིག་འདུག་མཐའ་མ་དེ་ལ་སྐུགས་རྟགས་གཅིག་གི་ནང་ལོགས་ACCཡོད་རྒྱུ་དེ་འདེམས། དེ་ནས་ད་སྙན་ཡིག་རེད་བ། སྙན་ཡིག་དེ་དང་པོ་དེ་འདི་ལ་རྟགས་གཅིག་བརྒྱབ། དེ་ནས་འདི་གི་ནང་ལོགས་ནས་ད་ག་རང་རེད། ཨིན་ཇི་གི་ཡི་གེ་DVB subtitle ཡོད་ས་ཞིག་འདུག་ད་ག་རང་བཞག་དེ་ནས་འདི་ལ་རྟགས་གཅིག་བརྒྱབ། དེ་ནས་保存ཟེར་དེའི་སྒང་ལ་རྟགས་གཅིག་བརྒྱབ། འོ་གཅིག་བརྒྱབ་ཚར་བའི་རྗེས་ལ་ནི་ད་ལྟ་གི་སྙན་དང་སྒྲ་དང་སྙན་ཡིག་གི་རྣམ་འབྲི་འདེམས་སྒྲིག་བྱས་ཅིག་དང་འོ་དེ་དེ་འདུག་ཚར་བ་རེད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།